འོ་ལགས་སོ། དྲང་གཏམ་གླེང་སྟེགས་ཀྱི་ཨེ་ནི་བརྙན་འཕྲིན་གསན་གཟིགས་གནང་མཁན་དང་ད་ག་ནང་བཞིན་གྱི་ཨེ་ནི་སྤྱི་ཚོགས་དྲ་ལམ་ཁག་གི་གྲོགས་པོ་རྣམ་པ། སྐད་འཕྲིན་དང་ངོ་དེབ་ཀྱི་གྲོགས་པོ་རྣམ་པ་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན། ང་བསོད་ནམས་རིན་ཆེན་ཡིན། ད་དེ་རིང་ང་ཚོ་ཡ་ས་ག་ཟླ་བ་གི་ཚེས་15་རེད། ད་ག་ནང་བཞིན་གྱི་ཨེ་ནི་ཏཱ་ལའི་བླ་མའི་ཨེ་ནི་རྡོ་རྗེ་ཤུགས་ལྡན་ལ་དམ་དྲག་ཏོག་ཙམ་བྱས་ནས་ངས་ནོར་ཤག་བསམ་གྱི་འདུག་ཟེར་གྱི་སྤྱོད་འཇུག་ཆེན་མོ་གི་ལུང་དྲངས་བསྡད་པའི་གི་ཨེ་ནི་ད་ལོ་གསུམ་ཧྲིལ་པོ་འཁོར་གྱི་ཡོད་རེད། ལོ་གསུམ་གྱི་ད་ག་རེ་ཟེར་བ་ད་བདེན་པ་ར་འཕྲོད་པའི་ལོ་གསུམ་གྱི་ཨེ་ནི་ད་དུས་ཚོད་དང་བསྟུན་ཏེ་ཨེ་ནི་ཚང་མ་ལ་ཡ་ཨེ་ནི་དེ་བསམ་ཚུལ་མདོར་བསྡུས་ཅིག་ཞུ་ཡ་འདོད་པ་ཡོད། དེ་གཙོ་བོ་ཆེ་ཤོས་དེ་ད་ཁ་སང་ཨ་ནི་སྤེན་པ་ཚེ་རིང་དང་བུད་མེད་ཅིག་གཉིས་དྲི་བ་དྲིས་ལན་བྱེད་འཇོག་གི་བརྙན་ཐུང་ཅིག་ད་འགྲོ་ཡོད་རེད། སྤྱི་ཚོགས་དྲ་ལམ་ག་ས་ག་ལ་འགྲོ་ཡོད་རེད། དེའི་དྲི་བ་དྲིས་ལན་བྱེད་ས་དེ་སྲིད་སྐྱོང་སྤེན་པ་ཚེ་རིང་རེད། སྤེན་པ་ཚེ་རིང་སུད་སི་ལན་ཌ་ལ་སླེབས་ཡོད་ས་རེད། ད་སུད་སི་ལན་ཌ་ལ་ཨ་ནི་གཏན་འཇགས་འདི་གཉིས་ཀྱི་ཨ་ནི་བོད་པ་གཅིག་གིས་ཁོ་ལ་དྲི་བ་བཀོད་ཡོད་ཀྱི་འདུག་བ། ད་དེའི་དྲི་བ་དེ་ཨ་ནི་ང་དང་འབྲེལ་བ་ག་རེ་ཆགས་ཀྱི་རེད་ཟེར་ན་ཁོ་བདེན་པ་ར་སྤྲོད་དང་འབྲེལ་བ་ཡོད་བསྡད་པ་ཅིག་དང་། ད་རེས་ངས་གོང་ལ་ཞུས་པ་ནང་བཞིན་གྱི་ཨ་ནི་ད་ལྟ་ཏཱ་ལའི་བླ་མའི་ཨ་ནི་ད་རྡོ་རྗེ་ཤུགས་ལྡན་ལ་དམ་དྲག་ཏོག་ཙམ་བྱེད་ཡ་དེ་ངས་ནོར་ཤག་ཟེར་བའི་གི་ནོར་འཁྲུལ་ལ་ཡོ་བསྲང་བྱེད་ཡིན་གྱི་ཨ་ནི་སྐད་ཆ་དང་འབྲེལ་བ་ཡོད་བསྡད་པ་ཅིག་རེད་འདུག་བ། དེ་བྱེད་དུས་ཡིན་པ་ཡིན་ན་ཁོང་གཉིས་ཀྱི་ཨ་ནི་གཏམ་བཤད་ནང་ལོགས་ལ་ཨ་ནི་ཏཱ་ལའི་བླ་མས་ང་ནོར་ཤག་ཟེར་ཡ་གི་ཚིག་དེ་ཁོང་གཉིས་ཀྱིས་བཏོན་ཐུབ་ཡོད་མ་རེད། གཅིག་དེ་རེད། གཉིས་པ་དེ་ཁོ་རང་གཉིས་ཀྱིས་བགྲོ་གླེང་བྱེད་འོང་དུས། ཨ་ནི་ཏོག་ཙམ་ཅིག་ད་སྒེར་ནད་འདྲ་པོ་ཅིག་ཆེན་པོ་ཡོད་བསྡད་པ་གི་རྣམ་པ་ཅིག་མཐོང་སོང་། ང་རང་གི་ངོས་ནས་ཨ་ནི་ད་རྒྱ་ཆེའི་མི་མང་གིས་ག་རེ་མཐོང་གི་ཡོད་ན་མཐོང་ཚར་བ། དེ་ག་རེ་རེད་ཟེར་ན་དང་པོ་ཨ་ནི་དྲི་བ་དྲི་མཁན་གྱིས་ཨ་ནི་ད་གོང་ས་ཏཱ་ལའི་བླ་མའི་ཅི་གསུང་བཀའ་སྒྲུབ་ཞུ་གི་ཡིན་ཟེར་གི་ཡོད་རེད་ཟེར་ཁྱོད་རང་གིས། ཡིན་ན་ཡང་བྱེད་ཡ་དེ་དབུ་སྐྲ་བྱེད་ཀྱི་འདུག་ཟེར་ཡ་དེ་ཚིག་དེ་རེད་བ། དེ་བྱེད་དུས་ཡ་དབུ་སྐྲ་ཟེར་དུས་ཡ་རྒྱ་གར་སྐད་ཀྱི་སྤོ་ཇོ་ལོག་གི་འདུག་ཟེར་གོ་རེད་བ། བཀའ་བརྩི་གི་མི་འདུག་ཟེར། ད་དེའི་ཚིག་དེ་ཡུལ་གྱར་གྱི་སྒྲིག་འཛུགས་ནང་ལོགས་ཀྱི་མི་མགོ་རྡུང་ས་གི་ཐོ་བ་དང་སྟ་རེ་དེ་དེ་རེད་ད། ཨ་ནི་ཏཱ་ལའི་བླ་མའི་གི་ཁ་ལ་ཚིག་ཉན་གི་མི་འདུག་ཅི་གསུང་བཀའ་སྒྲུབ་ཞུ་གི་མི་འདུག་ཟེར་དུས་མི་དེ་ནག་པོ་བཟོ་ཡ་གི་ལག་ཆ། ཨ་ནི་མི་དེ་གཉའ་བཀྱག་དང་མགོ་རྒྱག་ཡ་གི་ཐོ་བ་ཧོ་དེ་བྱེད་དགོས་ད་དེ་ག་ཚོད་ཚང་མ་ཧ་གོ་གི་རེད་བ། དེ་བྱེད་དུས་དང་པོ་ནས་དེ་ཤེས་ཡོང་དུས་ཕལ་ཆེར་ཡ་སྒེར་ནད་ཡོད་པ་དེ་ད་ག་རང་ནས་རྟོགས་ཐུབ་སོང་ང་རང་ཡིན་ན། ད་ག་ནང་བཞིན་གྱི་སྤེན་པ་ཚེ་རིང་གི་ལན་ནང་ལོགས་ལ་ཨ་ནི་ངས་འགྲེལ་བཤད་རྒྱག་ཡོད་དེ་གསལ་པོ་མ་ཆགས་ན་ཁྱོད་ང་ལ་འོས་ཤོག་བླུག་མ་ཡིན་ཟེར་ཡ་དེ་རེད་བ། ད་ཁོ་སྲིད་སྐྱོང་གི་སྐད་ཆ་ཡིན་པའི་སྐད་ཆ་རེད་བ། ད་སྲིད་སྐྱོང་ཟེར་ཡ་ང་ཚོས་ཡ་སྐད་ཆ་རྫིག་པོ་འདྲ་ཅིག་ཆེན་པོ་བཟོ་ཁ་བྱེད་ཀྱི་ཡོད་རེད་མ་གཏོགས་དོན་དག་རྡོག་རྡོག་འདྲ་བ་བཤད་པ་ཡིན་ན་བོད་ནང་ལོགས་ལ་ཨ་ནི་ང་རང་ཚོ་ཤེས་ཅིག་གི་མི་མང་གི་ད་དཔོན་པོ་བཟོ་རེ་ཅིག་ཞེད་སྣང་བཟོ་རེ་ཅིག་གང་ཡིན་ཟེར་ན་མི་ཁྲི་གསུམ་གྱི་འོས་ཤོག་བླུག་མཁན་ཅིག་རེད་བ། དེ་བྱེད་དུས་ཡ་ད་བསྡོམས་ནས་མི་ཁྲི་ལྔ་ཙམ་ཅིག་ཡོད་ས་རེད་འོས་ཤོག་བླུག་མཁན་ནང་ལོགས་ལ། ཨ་ནི་གཅིག་ད་ཁྲི་གཉིས་ལྷག་ཙམ་གྱི་གཞན་དག་དེ་ལས་བླུགས་ཡོད་རེད་བ། དེ་བྱེད་དུས་ཡ་ཁོ་རང་ད་ཞེད་སྣང་ཟེར་ན་འགྲིག་ས་རེད། ཞེད་སྣང་དང་རྫོང་དཔོན་གྱི་གོ་གནས་ཟེར་གྱི། ད་གང་ལྟར་ཡང་མ་སྐད་ཆ་བཤད་སྟངས་ལ་བྱས་པ་ཡིན་ན་རྫོང་དཔོན་དང་ཞེད་སྣང་གི་རྣམ་འགྱུར་ཡོད་མ་རེད་ཁོ་གི། འཁྲུག་པ་བྱས་དེ་རེད་བ། ཁྱོད་ངའི་ཕྱོགས་གཏོགས་ཡོང་མི་དགོས་ཟེར་བ་ར། ད་ཁྱོད་ང་ལ་མ་དགའ་ན་ངའི་ཕྱོགས་གཏོགས་ཡོང་མི་དགོས་ཟེར་ཡ་དེ་གཅིག་པ་རེད། ད་གང་ལྟར་ངའི་སྐད་ཆ་དེ་རྣ་བར་མ་འགྲོ་བ་ཡིན་ན་ཁྱོད་ང་ལ་འོས་ཤོག་བླུག་མ་ཡོང་ཟེར་དུས། ད་ད་ལྟ་བར་དུ་ཡ། གཅིག་གིས་བོད་མི་གི་ཚབ་བྱེད་ཀྱི་ཡིན་ཟེར་གྱི་སྲིད་སྐྱོང་ཡིན་ཟེར། ཕྱི་ལོགས་ལ་དེ་བཤད་ཁ་བྱེད་དགོས་རེད། ནང་ལོགས་ལ་སོ་སོ་གི་ཕྱོགས་གཏོགས་ཀྱི་ཨ་ནི་གཅིག་རྣ་བར་འགྲོ་བ་ཅིག་དང་དེ་ལ་ཡ་གཅིག་གི་ད་གང་ལྟར་ཡ་འདོད་དོན་འགྲོ་ཡ་ཅིག་མ་གཏོགས་བོད་མི་མང་གི་བསམ་བློ་ཙམ་མེད་པ་དེ་དེ་རེད་ད། ངས་ང་ལ་འོས་ཤོག་བླུག་མ་ཡོང་ཟེར་ཏེ། དེ་འདྲ་ཅིག་བསམ་བློ་འཁོར་སོང་། ང་རང་གི་མཐོང་སྟངས་དེ་དེ་འདྲ་ཅིག་མཐོང་སོང་ཟེར་ཞུ་བ་ཡིན། ད་དེ་དུས་ཡང་ང་ཚོས་ཡང་བདེན་པ་ར་སྤྲོད་དང་འབྲེལ་བ་ཡོད་དེ་དུས། དེ་བརྒྱུད་དེ་ངས་བདེན་པ་ར་སྤྲོད་དེ་འགྲེལ་བཤད་མདོར་བསྡུས་ཅིག་བྱེད་ཡག་གི་འདོད་པ་སླེབས་སོང་། གང་ཡིན་ཟེར་ན། དེང་སང་དངོས་གནས་དངོས་གནས་བྱས་པ་ཡིན་ན། ཅིག་ཏོག་ཙམ་ཤེས་མཁན་དེ་ཚོ་གི་འགྲེལ་བཤད་ལོག་པ་རྒྱག་བྱས། ཨ་ནི་ཁྱོད་རང་ཚོ་ལྷ་སྲུང་སྐྱོབ་བྱེད་ཀྱི་འདུག་ཟེར་ཡག་གི། བདེན་པ་ར་སྤྲོད་བྱེད་མཁན་ཚོ་གིས་ལྷ་སྲུང་སྐྱོབ་བྱེད་ཀྱི་ཡོད་རེད་ཟེར་ཡག་གི། ཨ་ནི་ད་ཅིག་སྐད་ཆ་ཅིག་བཤད་ཀྱི་འདུག་ཅིག་ག་རེ་ཟེར་དགོས་རེད། ད་ལོག་བཤད་ཅིག་བྱེད་ཀྱི་འདུག་ཨ། དེ་མ་རེད། ང་ཚོས་གི་སུ་སྲུང་སྐྱོབ་བྱེད་ཀྱི་ཡོད་རེད། སོ་སོ་ལས་དར་བའི་གི་ཆོས་དད་རང་དབང་དང་། དད་པ་རང་དབང་། གཏམ་བརྗོད་རང་དབང་། རང་དབང་དེ་སྲུང་སྐྱོབ་བྱེད་དགོས་རེད། དེ་ཧ་གོ་དགོས་རེད། གང་ཡིན་ཟེར་ན། ཆོས་ལུགས་ག་འདྲ་ཅིག་བྱས་ན་ད་ག་ནང་བཞིན་གྱི་ངས་སུ་འདྲ་ཅིག་ལ་དད་པ་བྱས་ན་ཡིད་ཆེས་བྱས་པ་ཡིན་ན། ལྷ་ཡིན་ན་སྲུང་མ་ཡིན་ན་དཀོན་མཆོག་ཡིན་ན་དེ་ལས་རང་དབང་དེ་ང་ལ་ཡོད་རེད་མ་གཏོགས་དེའི་རང་དབང་དེ་འཕྲོག་འོང་བ་ཡིན་ན་དེ་ལ་ཡང་དོ་ཕོག་བཏང་གི་ཡོད་རེད། དེ་ལ་ཡང་ང་ཚོས་བདེན་པ་ར་སྤྲོད་བྱེད་དགོས་ཀྱི་ཡོད་རེད་དེ། འདི་ཐུབ་ཡག་ཅིག་མ་རེད། མ་བྱས་ན་མ་འགྲིག་ག་ཅིག་རེད། རང་དབང་གི་དོན་དག་ད་ལྟ་རྒྱལ་ཁབ་དང་རྒྱལ་ཁབ་དམག་རྒྱག་གི་འདུག་བ། ཡུ་ཁུ་རེན་གྱི་རང་དབང་ཨ་ནི་བློས་མ་བཏང་བ་བྱས་ནས་ར་ཤ་ལ་འཛིང་གི་ག་ཚོད་ཙམ་ཅིག་ཡ་འཐབ་རྩོད་བྱེད་ཀྱི་འདུག་དམག་འཁྲུག་རྒྱག་གི་འདུག་དེ་རང་དབང་གི་དོན་དག་རེད་བ། ད་དེ་ག་ནང་བཞིན་གྱི་ཏཱ་ལའི་བླ་མས་ཅིག་ད་རྡོ་རྗེ་ཤུགས་ལྡན་དམ་དྲག་ཏོག་ཙམ་ཅིག་ཡིན་ལབ་དགོས་རེད། མདོར་བསྡུས་ནས་བཤད་ན་ཡ། ཨ་ནི་2000རྗེས་ལ་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་དགོས་ཡོད་ཟེར་གྱི། བཀའ་ག་རེ་ཟེར་དགོས་རེད་ད། ཅིག་མི་ཆོས་ལས་འདས་པ། ཨ་ནི་ཚད་ལས་བརྒལ་བ། ཧ་ལས་ཡག་གི་གདུག་རྩུབ་ཅན་དེ་འདྲ་ཅིག་གནང་ཡོང་དུས། བཀའ་དེ་ཉན་ཐུབ་ཡག་གི་རྩ་བ་ནས་ཡོད་མ་རེད་ད། རྩ་བ་ཉིད་ནས་བཀའ་དེ་ཉན་ཐུབ་ཡག་གི་མ་རེད། རྡོ་རྗེ་ཤུགས་ལྡན་བསྟེན་མཁན་འདྲ་བའི་ཆ་བཞག་པ་ཡིན་ན་ནང་ལོགས་ལ། དད་པ་བྱེད་མཁན་ཡོད་རེད་ཤུགས་ལྡན་ལ། དད་པ་མ་བྱེད་མཁན་ཡོད་རེད། སྤུན་ཀྱག་ནང་ལ་ཡོད་རེད། ཕ་མ་ནང་ལ་ཡོད་རེད། ཉེ་རིང་ནང་ལ་ཡོད་རེད། དེ་ཚོ་དེ་སོ་སོ་གི་ཕ་མ་སྤུན་ཀྱག་ཉེ་རིང་ནས་ཡང་ཁྱོད་དེ་ཟང་ཟིང་འབྲེལ་བ་བཅད་ཟེར་དུས་ག་རེ་ལབ་དགོས་རེད། དེ་མི་ཆོས་ལས་འདས་པའི་སྐད་ཆ་འདི་ཨ་ནི་ཅིག་གདོང་ལེན་མ་བྱས་པ་ཡིན་ན། ང་རང་ཚོ་གི་སྤྱི་ཚོགས་ནང་ལ་འགན་མ་འཁྱེར་བ་ཆགས་ཀྱི་རེད། དངོས་གནས་བྱས་ན། དེ་གདོང་ལེན་བྱེད་དགོས་ཀྱི་རེད། མི་ཆོས་ལས་འདས་པའི་སྐད་ཆ་དེ་བཤད་འོང་ན། བཀའ་དེ་འདྲ་གནང་འོང་ན། ད་ཡིན་པས་ན། སྤེན་པ་ཚེ་རིང་གིས་བཤད་པ་ནང་བཞིན་གྱི། བོད་མི་རིགས་དེ། ཨ་ནི་མ་རིག་རྨོངས་པའི། ཨ་ནི་ལམ་ལོག་པ་ལ། འགྲོ་མཁན་གྱི་ཨ་ནི་སྤྱི་ཚོགས་བསྐྲུན་བཞག་པ་ཅིག་དང་དེ་ཡིན་ཙང་ཨ་ནི་མ་ཤེས་མཁན་གྱི་ཡིན་ན་མི་ཆོས་ལས་འདས་པའི་ཨ་ནི་སྐད་ཆ་ཅིག་བཤད་ཟེར་རྒྱུ་ཞིག་བཀྲམ། མི་སྒེར་ལ་ཡང་ལམ་ལོག་པ་འགྲོ་མཁན་མི་མང་གི་ཨ་ནི་དེའི་ནང་ལ་རྒྱུག་ཅིག་ད་ཕྱིན་པ་རེད། དངོས་གནས་བྱས་པ་ཡིན་ན། མི་གི་ག་རེ་ཟེར་བ་ད། མིའི་བསམ་བློ་ཡོད་མིན་གྱི་ཡིན་ན། སུ་གང་གི་དེ་མི་རིགས་ནང་ཁུལ་ལ་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ཡ་དེ་མིའི་མི་ལ་ཡ་ད་མི་རིགས་ནང་ཁུལ་བྱས་མིའི་མི་ལ་ཡ་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་དགོས་རེད་ཟེར་ཡ་གི་སྲིད་ཇུས་དེ་ལས་སྡུག་གི་ཅིག་ཡོད་མ་རེད། ད་དེ་ལ་ཁས་ལེན་བྱེད་མཁན་དེ་ལ་ཡ་ཉམས་ལེན་བྱེད་མཁན་དེ་དངོས་སུ་ལག་ལེན་བསྟར་མཁན་དེ་མ་རིག་རྨོངས་པའི་གི་ཨ་ནི་ལམ་ལོག་པར་འགྲོ་མཁན་གྱི་སྤྱི་ཚོགས་ཀྱི་མ་གཏོགས་གཞན་དག་སུས་གང་དེ་ལག་ལེན་བསྟར་ཐུབ་ཀྱི་མ་རེད། བསྟར་གྱི་མ་རེད། དེ་འདྲ་ཅིག་ཡིན་འགྲོ་སོང་། ད་བདེན་པ་ར་སྤྲོད་ཀྱི་འགྲེལ་བཤད་འདྲ་པོ་དེ། ད་དེ་ནི་ག་རེ་བྱས་ནས་ཏཱ་ལའི་བླ་མའི་ཁ་ནས་དོན་ཞལ་ནས་མ་གསུངས་བཞག་འཇོག་གི། ཨ་ནི་ཤུགས་ལྡན་དམ་དྲག་བྱས་ཡ་དེ་ང་ནོར་ཤག་ཟེར་ཡ་དེ་དྲི་བ་དྲི་མཁན་གྱི་ཁ་ནས་དོན་ཕོད་ཀྱི་ཡོད་མ་རེད། ལན་རྒྱག་མཁན་གྱི་དེ་ཁ་ནས་དོན་ཕོད་ཀྱི་ཡོད་མ་རེད། ད་དེ་ལ་ཡང་འགོག་རྐྱེན་བྱེད་བསྡད་མཁན་དང་བར་ཆད་བཏང་བསྡད་མཁན་ཨ་ནི་ཤུགས་ཆེན་པོ་ཅིག་ཡོད་བསྡད་པ་དེ་དཔང་རྟགས་གསལ་པོ་དེ་རེད། ཏཱ་ལའི་བླ་མས་གསུངས་པ་དེ་ང་ཚོ་ཚང་མས་གོ་ཚར་རེད། དེ་ཙམ་མ་ཚད་ཀྱི་ཏཱ་ལའི་བླ་མའི་ངོས་ནས་ཡིན་ན། ད་ལོ་གི་ལོ་གསར་སྤྱི་ལོའི་གི་ལོ་གསར་གཉིས་ཆ་ལ་དེ་ནི་དང་ད་ག་ནང་བཞིན་གྱི་ཅིག་པབ་ལིག་ཊོག་ལབ་དགོས་ར་ཅིག་ད་གང་ལྟར་གསུང་ཆོས་འདྲ་བ་དང་ཨ་ནི་གསུང་བཤད་འདྲ་བ་ག་དུས་གནང་བ་ཡིན་ན། ད་ང་དང་ཁོ་ང་དང་ཁྱེད་ཟེར་ར་ང་དང་ཁྱེད་ཟེར་ཡ་དེ་མེད་ད། ང་ཚོ་གཅིག་པ་ཡིན་ད། ཕར་ཚུར་གཅིག་ཕན་གཅིག་རོགས་རང་བྱེད་དགོས་འདུག་མ་གཏོགས། དེ་འདྲའི་གི་ཡ་ཅིག་ང་ག་རེ་ཟེར། དེ་ག་རེ་ཟེར། ཚིག་གི་བེད་སྤྱོད་བྱེད་ཀྱི་འདུག་ཨ་ནི་ང་རྒྱལ་ཁོག་འཕང་གི་ཨ་ནི་ལས་ཀ་དེ་བྱས་པ་ཡིན་ན་ང་ཚོ་ནོར་འདུག་ད། དེ་ཐེངས་མང་པོ་གསུངས་ཚར་རེད། དེ་བྱེད་དུས་ཁོ་རང་གི་ད་ཅིག་བསམ་བློ་ནང་ལོགས་ལ་ད་ཕ་གི་གཙང་མ་བཟོ་བསྡད་ཀྱི་ཡོད་པ་ཡིན་ན་བཟོ་ཚར་ཡིན་བསམ་བསམ་གི་ཨ་ནི་སེམས་ནང་ལོགས་ཡོད་པ་དེ་གསལ་པོ་རེད། ཨ་ནི་ལྷག་པར་དུ་ངས་གོ་ཡ་ལ་བྱས་པ་ཡིན་ན། ཨ་ནི་ད་ལྟ་ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ད་ཁོ་རང་གི་ཡོངས་འཛིན་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་གདུང་རྟེན་ལ་མཇལ་ཁ་ཕེབས་ཡ་ལ་ཨ་ནི་སྐད་ཆ་བྱུང་རེད། དེ་ཡིན་པ་ཡིན་ན་དེ་མཇལ་ཁ་མ་འགྲོ་ཟེར་གྱི་བཀའ་དེ་ཉིད་དེ་ཟམ་གདོང་རིན་པོ་ཆེ་གི་བཀའ་རེད་ཟེར། དེ་ཡང་གོ་དུས་བྱུང་། ད་དེ་བྱེད་དུས་ཡང་། ད་ལྟ་སྤྱི་ཚོགས་ཀྱི་ནང་ལོགས་ལ་ཏཱ་ལའི་བླ་མས་ངས་ནོར་སོང་ཟེར་ཡག་གི་ཨ་ནི་གསུང་བཤད་དེ་མར་གསལ་པོ་མ་བཟོ་ཡ་དང་མུ་མཐུད་ནས་ཨ་ནི་རྙོག་དྲ་ལ་གནས་ཏེ་དགོས་ཡོད་པ་དེ་ཨ་ནི་ཟམ་གདོང་རིན་པོ་ཆེ་གིས་ ཨ་ནི་སྲིད་ཇུས། ཨ་ནི་ཁོ་རང་གིས་དེ་བྱེད་དགོས་ཡོད་རེད་ཟེར་ཡག་གི་སྐད་ཆ་དེ་བདེན་པ་མ་རེད་ཟེར་ལབ་མ་ཤེས་ཡ་ཅིག་འདུག་གཅིག་དེ་ཡིན། ད་ག་ནང་བཞིན་གྱི་ཁ་སང་སྤེན་པ་ཚེ་རིང་གིས་ད་ཁྱེད་ཚོ་ནང་ལ་རྙོག་དྲ་ཆེན་པོ་བཟོ་ཡ་བསམ་བློ་བཏང་གི་འདུག་གང་ཡིན་ཟེར་ན་ད་ཁོ་རང་གི་བསམ་དུས་བོད་པའི་སྤྱི་ཚོགས་དེ་མ་རིག་རྨོངས་པའི་གི་ཨ་ནི་སྤྱི་ཚོགས་ཅིག་ཡིན་བསམ་གྱི་ཨ་ནི་ལོག་བཤད་ག་རེ་ཅིག་བྱས་བཞག་པ་ཡིན་ན་དེ་ཁུངས་འཁྱོལ་གི་རེད་བསམ་བསམ་གི་ཁོ་རང་གི་སྤོབས་པ་མཐོན་པོ་ཅིག་བཤད་བསྡད་ཀྱི་འདུག་གཅིག་དེ་རེད། ད་རྡ་རམ་ས་གི་མཚན་ཉིད་རྒན་ལགས་ཨ་ནི་ད་དགོངས་པ་རྫོགས་ར་དེ་བཀྲོངས་མཁན་དེ་ཨ་ནི་ཤུགས་ལྡན་བསྟེན་མཁན་རེད་ཟེར་གི་ཨ་ནི་སྔ་མ་རྡ་རམ་ས་གི་ཡ་ད་ལྟ་གནད་ཡོད་མི་སྣ་ཉེན་རྟོག་པ་ལ་ལྐོག་དངུལ་སྤྲད་དེ་ནག་ཉེས་དེ་ད་ལྟ་དབུས་བླ་མའི་སྲུང་སྐྱོབ་ཚོགས་པ་དང་དེ་གི་ལས་བྱེད་པ་འགན་འཁུར་བ་ཟེར་བ་ད་དེ་དུས། ད་ཁོང་ཚོ་ཚང་མ་རྒན་གོག་རེད། ད་ལྟ་རྒན་གོག་ཆགས་འདུག་ད་དེ་དུས་ན་རྒན་གོག་འདྲ་བོ་ཡོད་རེད། ཨོ་ཁོང་རྣམ་པ་ཚོ་ལ་ཡ་མ་ཉེས་ཁ་གཡོག་སྤྲད་ཀྱིས་ཁོང་ཚོ་ཡང་འཛིན་བཟུང་བྱས། དེ་ནས་མཐའ་མ་དེ་ཁུངས་མ་འཁྱོལ་བྱས་ཀྱིས་ཨ་ནི་གཙང་མ་ཆགས་རེད་བ། དེ་ཡིན་པས་ན་དེ་མཐའ་གཅིག་ཏུ་ཨུ་ཚུགས་རྒྱག་གི་འདུག་བ། ཨུ་ཚུགས། ཨུ་ཚུགས་རྒྱག་བསྡད་དེ་ལ་ཡ་སྐྱོན་ཆེན་པོ་ཡོད་རེད་ད། དེ། ད་ངས་འདི་ཡོད་ཤེས་རོ། ད་གང་ལྟར། ཨ་ནི་ག་རེ་ཟེར་བ་རེད་ད། དབུས་བླ་མའི་སྲུང་སྐྱོབ་ཚོགས་པ་ད་ལྟ་རྒྱ་གར་ལྡི་ལི་ལ་ཨ་ནི་སྒོ་ཕྱེ་བསྡད་ཡོད་རེད་ད། གལ་སྲིད་མི་བསད་ཁྲག་སྦྱོར་བྱེད་མཁན་གྱི་ཁྱོད་རང་གིས་བཤད་པ་ནང་བཞིན་གྱི་ཨ་ནི་ནག་ཉེས་ཡོད་པ་ཡིན་ན་རྒྱ་གར་གཞུང་གིས་དེ་སྒོ་ཕྱེ་བཅུག་གི་རེད་པས། དེ་བསམ་བློ་བཏང་གི། མི་མང་གིས་དེ་འདྲ་བསམ་བློ་བཏང་ཐུབ་ཀྱི་རེད་ད། དེ་གི་དེ། ད་ག་ནང་བཞིན་དེའི་སྐབས་ཀྱི་ཨ་ནི་ཚོགས་པ་གི་འགན་འཁུར་བ་དེ་ཚོ་ད་ལྟ་ག་པར་འདུག་ཁྲིམས་ལྡན་གྱི་རྒྱལ་ཁབ་ནང་ལོགས་ལ་མི་སེར་གྱི་ཐོབ་ཐང་ལེན་བསྡད་འདུག་ད། ཨ་རི། ཁེ་ན་ཌ། ཡུ་རོབ་ལ། ཨ་ནི་ཁོང་ཚོ་མི་བསད་ཁྲག་སྦྱོར་བྱེད་མཁན་གྱི་ནག་ཉེས་ཡོད་མཁན་གྱི་ཡིན་ན། ཨ་ནི་ཁོང་ཚོ་ཡ། ཁྲིམས་ལྡན་རྒྱལ་ཁབ་དེ་ཚོ་གི་མི་སེར་གྱི་ལག་ཁྱེར་སྤྲད་ཀྱི་རེད་པས། ཁོང་ཚོ་ལྐུགས་པ་རེད་པས། དེ་ཚོ་ཁྲིམས་ལྡན་གྱི་རྒྱལ་ཁབ་དེ་ཚོ་ལྐུགས་པ་རེད་པས། དེ་ཚོ་ཅི་སྟེ་ཡ། མུ་མཐུད་ནས་ཨ་ནི་སྤྱི་ཚོགས་དེ་ནང་ལོགས་ལ་དོགས་པ་ལངས་ཀྱི་རྙོག་དྲ་དེ་གནས་ཡ་ལ་འབད་བརྩོན་བྱེད་ཀྱི་འདུག་ཨ། སྤེན་པ་ཚེ་རིང་གིས། དེ་བྱེད་དུས་ཁག་ཅིག་གིས་ཟམ་གདོང་བླ་མ་གི་བུ་ཚབ་སྤེན་པ་ཚེ་རིང་ལབ་ཀྱི་ཡོད་རེད། སྤེན་པ་ཚེ་རིང་དེ། ག་རེ་ཟེར། ཟམ་གདོང་བླ་མ་དེ་སྤེན་པ་ཚེ་རིང་གི་ཕ་ཚབ་རེད་ཟེར་ཡ་འདྲ་པོ་དེ་འདྲ་སྐད་ཆ་བཤད་དེ་ཉིད་དེ་འདྲ་གོ་མྱོང་ཡོད། ད་ཡིན་པ་ཡིན་ན། དེ་ཚོ་གས་མི་ཤེས་ཏེ། ཁོང་གཉིས་ཀྱི་ལས་ཀ་དེ་གཅིག་པ་བྱེད་སྡོད་ཀྱི་ཡོད་པ། མུ་མཐུད་ནས་སྤྱི་ཚོགས་ནང་ལོགས་ལ་ཨ་ནི་རྙོག་དྲ་དེ་གནས་དགོས་ཀྱི་ཡོད་པ་དེ། ཨ་ནི་ཁོ་རང་གཉིས་ཆ་གི་འབད་བརྩོན་མཉམ་དུ་ཕྱར་བ་གྲུ་འདེགས་བྱས་ནས་གོས་ཐུང་གཅིག་ནང་ལ་འཇུས་པའི་རྐང་པ་ཟེར་ཡ་ཅིག་འདུག་བ། དེ་བྱེད་སྡོད་ཀྱི་ཡོད་པ་དེ། ང་རང་གི་དོ་སྣང་དེ་དེ་ཡིན་རེད་བ། ད་ཡིན་པ་ཡིན་ན། སྐད་ཆ་བཤད་སྤྱིར་བཏང་ཟམ་གདོང་རིན་པོ་ཆེ་གིས་ད་ཅིག་རྡོ་རྗེ་ཤུགས་ལྡན་དང་ཁྱོད་དེ་བསྟེན་མཁན་དང་ཁྱོད་དེ་ཟང་ཟིང་འབྲེལ་བ་བྱེད་ཡ་དང་མུ་མཐུད་ནས་དེ་ཨ་ནི་ཁ་ཁ་དབྱེ་འབྱེད་བྱེད་དགོས་ཡ་གི་རྒྱུ་མཚན་ད་མ་འདྲ་བ་གཉིས་ཀྱི་ཨ་ནི་བཤད་བསྡད་ཀྱི་འདུག་སྤྱི་ཚོགས་ནང་ལོགས་ལ། དེ་ངས་མ་གསལ་བཤད་ཅིག་ཞུས་པ་ཡིན་ན། དང་པོ་དེ་སྔ་མ་ད་མོན་གྷོ་དེ་ལ་ཏཱ་ལའི་བླ་མ་ཕེབས། ཨ་ནི་ཆོས་དད་ཟང་ཟིང་གི་འབྲེལ་བ་བྱེད་དགོས་རེད་ཟེར་གྱི་ཡ་སྲིད་ཇུས་དེ་བཤད་པ་རེད། དྲངས་པ་རེད། དེ་ནས་ཁོ་རང་ད་མོན་གྷོ་དེ་ལ་བསྡད་ཀྱི་ད། ཨ་ནི་མཐའ་གཅིག་ཏུ་ལས་འགུལ་དེ་སྤེལ་བ་རེད། དགོན་པ་ནང་ནས་གྲྭ་པ་ཆེན་པོས་བྱས་པ་རེད། དབྱེན་དཀྲུག་བྱས་པ་རེད། དགེ་འདུན་དབྱེན་དཀྲུག་ཨ་ནི་དགོན་པ་སྒོ་ཕྱེ་བཏབ་པ་རེད། ད་ག་ནང་བཞིན་གྱི་ཁོ་རང་གི་ཨ་ནི་རྒྱ་གར་ནང་ལོགས་ལ་ཨ་ནི་ཤུགས་ལྡན་དད་ལྡན་པ་འདི་མི་བཅུག་པ་བཟོ་རོགས་བྱེད་ཟེར་གྱི་ཀར་ནཱ་ཊ་ཀ་ས་གནས་ཀྱི་ཨ་ནི་འགོ་ཁྲིད་ཚོ་རེད། གནད་ཡོད་ཀྱི་མི་སྣ་རེད། མོན་གྷོ་གི་ཨ་ནི་གནད་ཡོད་ཀྱི་མི་སྣ་རེད། ཨ་ནི་ལྷག་པར་དུ་དབུས་ལྡི་ལི་གི་ཨ་ནི་རྒྱ་གར་གཞུང་གི་གནད་ཡོད་མི་སྣ་ཁོ་རང་གི་འབྲེལ་ཡོད་དེ་ཚོ་ལ་ཡང་ཡི་གེ་བྲིས། ཉིན་གྱི་རྒྱབ་རེད་ཟེར་ཡག་གི་གནས་ཚུལ་གོ་དུས་ཡོད། གོ་དུས་བྱུང་། ད་དེ་ག་ནང་བཞིན་གྱི་ཨ་ནི་ཏཱ་ལའི་བླ་མས་ཨ་ནི་དམ་དྲག་ཏོག་ཙམ་བྱས་ཡིན་ཟེར་ལབ་རེད་བ། གསུངས་རེད་བ། ད་ཟམ་གདོང་བླ་མ་གིས་མི་ལོ་25ལ་ལས་འགུལ་དེ་ཁོ་ན་བྱས་ཏེ་ད་ཤུགས་ལྡན་འདི་གཉིས་ཀྱིས་བསད་ན་བསད་ཟེར་ལབ་རེད་བ། ད་དེ་ནི་ཡང་ནས་ཡང་གྱི་དེ་གཅིག་པ་རེད་ཟེར་ལ་ཁ་ནས་དོན་ཚན་དེ་བཤད་ཀྱི་གང་ལྟར་ཡང་ཧུར་བརྩོན་པ་བྱེད་ཀྱི་ཨ་ནི་རྒྱུགས་བསྡད་པ་ད། དེའི་གི་ ད་ལྟ་ཏཱ་ལའི་བླ་མའི་གི་ནོར་འཁྲུལ་ངོས་ལེན་བྱེད་ཡོང་དུས། ད་དེའི་གི་ནག་ཉེས་དེ་ཁོ་རང་མགོ་ལ་བབས་ཀྱི་རེད་བསམ་གྱི། ད་དེ་ཡང་སྤྱི་ཚོགས་ནང་ལོགས་ལ་གཙང་མ་བཟོ་བཅུག་གི་ཡོད་མ་རེད། དེ་འདྲ་བཤད་མཁན་དེ་འདྲ་ཡང་འདུག་དེ་ངས་ཧ་གོ་མེད། དངོས་ཡོད་གནས་སྟངས་ག་རེ་ཡིན་མིན། ད་ག་ནང་བཞིན་གྱི་ཡང་ཁག་ཅིག་གི་བསམ་ཚུལ་ལ། ད་སྔ་མ་1996་ལོ་ལ་སེ་ར་བེ་ལ་ཀོ་བི་ལ་ཟམ་གདོང་བླ་མས་གཏམ་བཤད་ཅིག་བྱས་ཡོད་རེད། རྙོག་དྲ་དེ་དང་པོ་ཐོན་གྱི་སྐབས་ལ། དེ་དུས་ཟམ་གདོང་བླ་མས་ག་རེ་བཤད་ཡོད་རེད། རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ཟེར་ཡ་དེ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་དྲག་ཏུ་ཁྲོས་པ་རེད། དེ་གཅིག་བཤད་ཡོད་རེད། གཉིས་པ་དེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ལས་ཁུངས་ཀྱི་མཉམ་དུ་དྲི་བ་དྲིས་ལན་ཅིག་བྱེད་འོང་དུས། ཁོས་བོད་མི་རིགས་བསམ་བློ་བཏང་གི་མེད། ཁོས་བསམ་བློ་བཏང་ཡ་དེ། ཨ་ནི་ཐེག་པ་ཆེན་པོའི་ཆོས། ཨ་ནི་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ཁོ་རང་གི་རྩ་བའི་བླ་མ་དེ་གི་བཀའ་གཅིག་པོ་ཉན་བསྡད་ཀྱི་ཡོད་ཟེར་ལ་རེད། དེ་ཁོ་རང་བཀའ་བློན་ཁྲི་པ་ཡིན་པའི་སྐབས་རེད། དེ་འདྲ་ཅིག་བཤད་བཞག་རེད། དེ་གཉིས་ཀྱི་སྐད་ཆ་དང་། ད་ག་ནང་བཞིན་གྱི་ད་ལྟ་མུ་མཐུད་ཀྱི་ནས་ཨ་ནི་ཅིག་ལས་འགུལ་སྤེལ་སྟངས་ནས་བལྟ་ཡོང་བ་ཡིན་ན། དོགས་པ་ཁག་ཅིག་དེ་རེད་ད། སྤྱིར་བཏང་ད་ཁོ་རང་གི་བོད་མི་རིགས་ལ་བསམ་བློ་བཏང་གི་མེད་ཟེར་ཡ་དེ་བདེན་པ་རེད། བཏང་ཡོད་མ་རེད། ད་ཐེག་པ་ཆེན་པོའི་ཆོས་དང་ཡང་ན་ཨ་ནི་ད་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་དབང་ལུང་མན་ངག་འདི་ཨ་ནི་གཙང་མ་གཙང་རྐྱང་གི་ཏཱ་ལའི་བླ་མའི་ཆབ་སྲིད་དང་མ་འབྲེལ་བ། ཨ་ནི་གཙང་མ་གཙང་རྐྱང་གི་འདི་ཐུབ་ན་བསམ་ངེས་ཀྱི་འབད་བརྩོན་བྱེད་ཀྱི་ཡོད་རེད་ཟེར་ཡག་གི་སྐད་ཆ་བཤད་མཁན་འདུག་དེ་ཡིན་ན་ངས་དེ་ཧ་གོ་མེད། ཁོ་གི་དམིགས་ཡུལ་གཙོ་བོ་དེ་ད་ཁོ་རང་ཧ་གོ་ར། འོ་དེ་འདྲ་ཞིག་ཤོད་ཡ་ཡིན་པ། དེ་འདྲ་ཅིག་ད་ཤོད་ཡ་འདོད་པ་སླེབས་སོང་། ད་དེ་ནི་ཟམ་གདོང་བླ་མའི་གི་སྤྱིར་བཏང་ལོག་བཤད་མང་པོ་བྱེད་ཡོད་རེད། ད་དེ་ཁོ་རང་གི་ལུགས་སྲོལ་ཅིག་རེད། ལོག་བཤད་བྱེད་ཡ་ལ་ཧང་སང་ཡ་དེ་འདྲ་བྱེད་ཀྱི་འདུག་ད་ཉེ་ཆར་ན་སྤྱི་འཐུས་གྲོས་ཚོགས་དང་དེ་ནས་ཁྲིམས་དཔོན་དེ་ཚོ་མ་འགྲིག་པ་བྱས་རྡ་རམ་ས་ལ་རྙོག་དྲ་ཁུར་ནས། ཨ་ནི་སྤྱི་འཐུས་གྲོས་ཚོགས་གསུམ་ཆ་གཉིས་ཀྱི་འོས་ཤོག་འཕངས་བྱས། ཨ་ནི་དེ་ཁྲིམས་དཔོན་གསུམ་དེ་ཕུད་སོང་ཨ། དེ་དུས་ཁོ་རང་གི་རྩ་ཁྲིམས་ཡིན་ཟེར་ཡ་ཅིག་ལ་འགྲེལ་བཤད་རྒྱག་གི་འདུག་ཨ། འགྲེལ་བཤད་ལོག་པ་ཞེ་པོ་རྒྱག་གི་འདུག་གང་ཡིན་བྱས་པ་ཡིན་ན་ཁོས་ག་རེ་བཤད་དགོས་རེད་འདུག་ཟེར་ན། ཨ་ནི་རྩ་ཁྲིམས་ནང་ལོགས་ལ། ཨ་ནི་ཁྲིམས་དཔོན་གསུམ་དེ་སྡེབ་གཅིག་ལ་ཡ་ཕུད་ཆོག་རེད་ཟེར་གྱི་ཨ་ནི་བཀོད་ཡོད་མ་རེད། འདི་བཤད་ཀྱི་འདུག་ད་དངོས་གནས་བྱས་ན་ཡ། ཨ་ནི་ཕུད་ཆོག་མ་རེད་ཟེར་བཤད་ཡོད་རེད་པས། རྩ་ཁྲིམས་ནང་བཀོད་ཡོད་རེད་པས། བཀོད་ཤེས་ཀྱི་མ་རེད་པ་དེ། མི་གསུམ་གྱིས་ནག་ཉེས་གཅིག་པ་བཞག་ན་ཡང་ན་མི་གསོད་ཁྲག་སྦྱོར་གྱི་ནག་ཉེས་ཡིན་ན་འདྲ། ལྐོག་ཟ་རུལ་སུངས་ཀྱི་ནག་ཉེས་ཡིན་ན་འདྲ། མཉམ་དུ་བྱས་པ་ཡིན་ན་སུ་བཞག་དགོས་རེད། སུ་ཕུད་དགོས་རེད། དེ་འདྲ་གི་འགྲེལ་བཤད་ལོག་པ་བརྒྱབ་ནས་ད་རུང་བོད་མི་མང་ཁོ་རང་གི་ཡ་གི་སྐད་ཆ་དེ་བདེན་པ་འཛིན་གི་རེད་བསམ་ཡ་དེ་ཧ་ལས་ཡག་གི་བོད་མི་མང་ལ་མཐོང་ཆུང་དང་ཁྱད་གསོད་རེད་བསམ་འདུག་ང་རང་གི་བསམ་ཚུལ་ཡིན་ད་དེ། གཅིག་དེ་རེད། ད་སྔ་མ་མདོ་ཁམས་ཆུ་བཞི་སྒང་དྲུག་གི་རྙོག་དྲ་བཟོ་དུས་ཆུ་བཞི་སྒང་དྲུག་ཨོ་པ་རེ་ཤན་བཏང་ཟེར་དུས་ད་ཞབས་ཕྱི་བཏང་གིན་ཟེར་བ་ར། ནད་ཡམས་ནང་བཞིན་ཨོ་པ་རེ་ཤན་བཏང་། རྩ་མེད་བཏང་གིན་ཟེར་བ་ར། དེ་དུས་ཡིན་ན་ཁོ་རང་གི་ཨ་ནི་འགྲེལ་བཤད་ལོག་པ་ཞེ་དྲག་རྒྱག་ཡོད་རེད། དཔེ་རེ་ཆ་བཞག་ན་ཆུ་བཞི་སྒང་དྲུག་དང་བོད་སོག་ལས་ཁུངས་གཉིས་ཀྱི་གྲོས་གཞི་ད་གྲོས་གཞི་ཅིག་འདུག་བ། གྲོས་གཞི་ཅིག་གྲོས་གཞི་དོན་ཚན་ད་གསུམ་ཡིན་ན་བཞི་ཡིན་ན་ད་གསལ་པོ་དྲན་གྱི་མི་འདུག་དེའི་ནང་ནས་འབུར་དུ་ཐོན་པ་དེ་ག་རེ་རེད། གོང་ས་ཏཱ་ལའི་བླ་མའི་ད་ཆོས་དང་ཆོས་སྲིད་གཉིས་ཀྱི་དབང་ཚད་དེ་འགྱུར་བ་བཏང་མི་ཆོག་ཡ། བོད་མི་ཡོངས་ཀྱི་ཆོས་དང་ཆབ་སྲིད་གཉིས་ཀྱི་དབང་འཛིན་དེ་གོང་ས་ཏཱ་ལའི་བླ་མ་ཡིན་པ་ཁས་ལེན་བྱེད་ཀྱི་ཡོད་ཟེར་གྱི་གྲོས་གཞི་ཅིག་བཏོན་འདུག་བ། ཁོང་ཚོ་གིས། དེ་དུས་ཚོད་ཁེལ་རེད་མི་འདུག་བ། ད་དེ་ལ་འགྲེལ་བཤད་ལོག་པ་བརྒྱབ་ཅིག་ད་དེ་དགོས་ཀྱི་མ་རེད། གོང་ས་ཏཱ་ལའི་བླ་མའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཡིན་པ་དེ་བོད་མི་མང་གིས་ངོས་ལེན་བྱས་ན་རྒྱལ་ཁབ་མི་རིགས་གཞན་དག་ཇུས་གཏོགས་ཡོད་མ་རེད་ཟེར་བ་ད། དེ་བསམ་བློ་བཏང་དང་། རྒྱལ་ཁབ་དང་མི་རིགས་གང་ཡང་སྤྱི་ཚོགས་གང་འདྲ་ཅིག་གི་ཨ་ནི་མི་མང་གི་སྐུ་ཚབ་ཡིན་པ་དེ་ཨ་ནི་རྒྱལ་ཁབ་དང་ཚོགས་པ་གཞན་དག་གིས་ངོས་ལེན་དགོས་ཀྱི་རེད་བ། དེ་ངོས་ལེན་དགོས་ཀྱི་རེད་ད། དེ་ཧ་ལས་ཡག་གི་ད་ག་འདྲ་ཡ། ག་རེ་ཟེར་དགོས་ད། ལོག་བཤད་རེད། ལོག་བཤད། ད་ད་ག་ནང་བཞིན་གྱི་ཨ་ནི་སྔ་མ་ཆོས་དང་ཟང་ཟིང་གི་འབྲེལ་བ་གཅིག་གི་སྤྱི་ཚོགས་དབྱེན་དཀྲུག་དང་དགེ་འདུན་དབྱེན་འབྱེད་བྱེད་ཡོང་གི་སྐབས་ལ་དེ་ཆོས་འདུལ་བ་དང་མཐུན་དུ་ཡོད་ཟེར་ལ་རེད། ད་དངོས་གནས་དྲང་གནས་ཡ་བོད་མི་མང་དེ་དུད་འགྲོ་ནང་བཞིན་གྱི་རེད་བསམ་གྱི་ད་ཁོ་རང་གི་ཡ་གཏམ་བཤད་བྱེད་བསྡད་ཀྱི་ཡོད་པ་དེ་གསལ་པོ་རེད། ལོག་བཤད་བྱེད་རེད། ཆོས་ཉན་མྱོང་མཁན་ཅིག་དང་ ཅིག་མཐོང་མྱོང་མཁན་ཅིག་ཡོད་པ་ཡིན་ན། དང་པོ་ནས་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་འདོན་དགོས་པ་རེད། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་གཉེན་དང་བྲལ་བར་བཏང་སྙོམས་ལ་གནས་པར་གྱིས་ཤིག་ཟེར་བ་རེད། བཏང་སྙོམས་ཟེར་གི་དུས་འདྲ་འདྲ་ཟེར་གི་རེད། ད་ཡིན་གཅིག་བྱས་ཆོས་དང་ཟང་ཟིང་གི་འབྲེལ་བ་བྱས་ན་འགྲིག་གི་རེད་ཟེར་དུས། ད་ག་གེ་ཆ་བཞག་དགོས་རེད། ཡང་ན་སེམས་ཅན་ཐམས་ཅད་བདེ་བ་དང་ཟེར་དེ་ཡ་དེ་སྐྱག་རྫུན་རེད། ལོག་བཤད་རེད། ཡང་ན་ཨ་ནི་ད་ལྟ་ཡ་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཡ་དེ་ཨ་ནི་ཆོས་འདུལ་བ་ལ་མཐུན་དགོས་ཟེར་ཡ་དེ་སྐྱག་རྫུན་རེད། ལོག་བཤད་རེད། དེ་བྱེད་དུས་ཡ་བོད་མི་མང་ཡོངས་རྫོགས་དེ་ཨ་ནི་དུད་འགྲོ་ནང་བཞིན་གྱི་ཅིག་ལོག་བཤད་བྱས་ཅིག་ཨ་ནི་མགོ་སྐོར་བཏང་བ་ཡིན་ན། ཨ་ནི་ཅིག་འགྲིག་གི་རེད་བསམ་བསམ་གི་སྤོབས་པ་དེ་ག་ནས་སྐྱེས་རེད། ད་ད་ལྟ་བར་དུ་ཡང་ཅིག་སྤེན་པ་ཚེ་རིང་གིས་མཛད་བསྡད་པ་ནང་བཞིན་གྱི་མ་རིག་རྨོངས་པའི་གི་ཨ་ནི་ལམ་ལོག་པ་ལ་ཨ་ནི་ཁྲིད་ཡ་ལ་ལས་སླ་པོ་རེད་བསམ་གི་ཡོད་ཟེར་ར་ཁོང་ཚོས། དེ་མ་གཏོགས་གི་དེ་འདྲའི་གི་ད་ཅིག་ཡོང་སྲིད་ཡ་གི་མ་རེད། འབའ་མ་ལེགས་ཞེས་བརྗོད་རེད། You can lie some people sometime, but you can't lie all the people all the times. མི་མང་ཁ་ཤས་ལ་སྐབས་འགའ་ལ་མགོ་སྐོར་བཏང་ཐུབ་ཀྱི་ཡོད་རེད་དེ། མི་མང་ཡོངས་རྫོགས་དེ་ག་དུས་ཡིན་ན་མགོ་སྐོར་བཏང་ཐུབ་ཀྱི་མ་རེད་ཟེར་ད་དེ་འདྲ་རེད་བྱས་པ། འོ་ཨ་ནི། བཀྲ་ཤིས་བདེ་ལེགས།